ཧ་ལོ། བཀྲ་ཤིས་བདེ་ལེགས། ད་ད་རིང་ང་སངས་རྒྱས་སྐྱབས་ཀྱི་སྐོར་ལ་སྐད་ཆ་བཤད་སྙིང་བྲོ་ཟེར་བ། ད་སངས་རྒྱས་སྐྱབས་ད་ལྟ་ཉེ་ཆར་ང་ཚོ་ཀལ་གི་རི་ནས་མར་ཁོ་རང་གིས་ད་བོད་ཀྱི་རྩ་དོན་ལས་འགུལ་སྤེལ་མཁན། ཁོ་རང་ད་ང་རང་ཚོ་ས་གནས་ཁེ་ན་ཌ་ནང་ནས་ད་ཅིག་གི་ཚོགས་པ་མ་ཡིན་པའི་ཁོ་རང་མི་སྒེར་བདག་གི་ཐོག་ནས་ཨ་ནི་ལས་འགུལ་སྤེལ་མཁན་ཆེ་ཤོས་དེ་ད་སངས་རྒྱས་སྐྱབས་འདྲ་བོ་ཆགས་ཀྱི་ཡོད་རེད། ད་བྱང་ཨ་རི་ནང་ནས་ཨ་མེ་རི་ཀ་ཁེ་ན་ཌ་ནང་ནས་ད་ཁོ་རང་ད་བོད་རྩ་དོན་སྒང་ལ་ལས་འགུལ་ཆེ་ཤོས་སྤེལ་མཁན་ཆགས་ཀྱི་ཡོད་རེད་བ། འདིའི་སྐོར་ལ་སྐད་ཆ་ཅིག་བཤད་སྙིང་བྲོ་སོང་། འདི་ག་རེ་ཟེར་ན། ཁ་སང་སངས་རྒྱས་སྐྱབས་ལགས་ཀྱིས་དེ་ལམ་ཁ་ལ་མར་ཅིག་གི་ད་རྒྱལ་བ་རིན་པོ་ཆེའི་སྐུ་པར་དང་དེ་ཚོ་དེབ་དང་དེ་ཚོ་ཅིག་གི་ད་འཛམ་གླིང་ཡོངས་ལ་ཡ་ནི་ང་ཚོ་བོད་རྩ་དོན་སྐོར་ལ་ཡ་ད་དྲིལ་བསྒྲགས་ཅིག་ཁྱབ་བསྒྲགས་བྱེད་ཀྱི་དེ་འདྲ་ཞིག་ཕེབས་བསྡད་ཀྱི་ཡོད་རེད་བ། དེ་དུས་ཁོ་རང་གི་བརྙན་ཐུང་ཞིག་མཐོང་སོང་། བརྙན་ཐུང་ཞིག་བལྟས་ཡིན་རེད་བ། ཁོ་རང་ས་ཆ་ག་པར་ཞིག་སླེབས་དུས། དེའི་སྐབས་དེ་ཁོ་རང་སྙིང་རྗེ་ཏོག་ཙམ་བློ་ཕམ་དཔེ་ཆེན་པོ་བྱུང་ཤག་ག་རེ་ཟེར་ན། ཅིག་གི་ཁོ་རང་གི་སོ་སོའི་གི་ག་རེ་ཟེར་དགོས་རེད། ཅིག་གི་ད་སོ་སོའི་སྒེར་དོན་བློས་བཏང་ནས་ནི་ཅིག་གི་རྩ་དོན་གྱི་ཕྱག་ལས་གནང་མཁན་ཡོད་ན་མེད་ད་མང་ཤོས་ཕྱག་ལས་ཡག་ཤོས་གནང་མཁན་ཅིག་ཁོ་རང་ཆགས་བསྡད་ཡོད་རེད། འདི་ནང་ལ་ཁོ་རང་ལ་ཡ་ཕྱག་ལས་གནང་མཁན་གྱི་ད་ཅིག་གི་ཕྱག་ལས་ཡག་པོ་གནང་བསྡད་རྒྱུ་དེ་ལ་ཡ་ནི་ཕྱག་རོགས་དང་རྒྱབ་སྐྱོར་མེད་པ་ཅིག་ག་ལ་ཡ་དེ་ནི་ཁོ་རང་ལ་ཡ་དཔེ་སྐད་ཆ་ཚིག་ངན་སྡུག་ཅག་དེ་འདྲའི་དྲི་ངན་དེ་འདྲ་ཡོང་གི་ཡོད་ས་རེད། རེད་སོང་། དེ་ཚོ་དཔེ་མི་སྲིད་པའི་བློ་ཕམ་པ་རེད། དེའི་སྐོར་ལ་ང་སྐད་ཆ་བཤད་སྙིང་བྲོ་སོང་ར། ད་སྐད་ཆ་མ་བཤད་གོང་ལ་ཡ་དང་པོ་ཅིག་གི་སངས་རྒྱས་སྐྱབས་ལ་ཁོ་རང་ག་ཅིག་གི་ད་ང་ལོ་རྒྱུས་སྐོར་ཞེ་དྲག་ཤེས་ཀྱི་མེད། ད་ཁོ་རང་ག་ལ་ཡིན་ནའི་རེད་བ། ད་ཁོ་རང་གི་ཅིག་གི་ཕྱུགས་ཟིན་ངེས་ད་ང་རང་གི་བསམ་ཚུལ་དེ་འདྲས་ཅིག་མེད་ན་བསམ་ངེས་འདི་ཅིག་ཞུས་ན་བསམ་སོང་། ད་སངས་རྒྱས་སྐྱབས་ཁོ་རང་དངོས་གནས་བོད་ནས་ཕེབས་རྒྱུ་རེད་དོ། བོད་ནས་ཕེབས་བྱས་ཁོ་རང་དེ་གི་ཨ་མདོ་ལུང་པ་ནས་ཕེབས་རྒྱུ་རེད་དོ། སྐད་རྒྱག་དུས་ཧ་གོ་འདུག་ཨ་མདོ་ནས་ཡིན་པ། ཨ་ནི་ཅིག་གི་ཁོ་རང་དངོས་གནས་ཀྱི་ད་ཅིག་ཁོ་རང་ཅིག་གི་ད་བོད་ལ་ཡ་ཁོ་རང་ཕ་མ་སྤུན་ཀྱག་ཡོད་རེད་བ་ཡ། དྲང་པོ་བཤད་ན། ཨ་ནི་དེ་ནི་ཁོ་རང་ད་ཅིག་གི་ག་རེ་ཟེར་དགོས་རེད། ཅིག་གི་རང་དབང་ལུང་པ་སླེབས་ནས་བཟུང་ནས་ཨ་ནི་སོ་སོའི་གི་བོད་ཀྱི་སོ་སོའི་ལུང་པ་གི་རྩ་དོན་སྐོར་ལ་ཡ་དཔེ་གལ་ཆེན་པོ་ཡིན་པ། དེ་འདྲའི་བསམ་བློ་བཏང་ཐུབ་མཁན་དཔེ་ཉུང་ཉུང་རེད། དཔེ་ཉུང་ཉུང་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དཔེ་ཉུང་ཉུང་། དེ་འདྲའི་རེ་ཟུང་རེ་ཟུང་མ་ཞིག་ཡོད་མ་རེད། ད་དེ་འདྲའི་ཅིག་གི་སོ་སོ་གི་དངོས་གནས་ཀྱི་བོད་རྩ་དོན་ལ་བློས་བཏང་བྱེད་མཁན། ཁོ་རང་བློས་བཏང་བྱེད་མཁན་གཅིག་ནང་ཆགས་ཀྱི་ཡོད་རེད། ད་ཞུ་མ་དགོས་པ་རེད་དེ། ཁོ་རང་དེ་ཕྱི་རྒྱལ་ལུང་པ་ལ་ཡ་ཁོ་རང་ལོ་ཆུང་ཆུང་རེད། ཐང་ཐག་ཆོད་རེད། གཟུགས་པོ་བདེ་ཐག་ཆོད་རེད། ཀུ་ཅོ་ག་པར་ཡིན་ན་རྒྱུག་ཐུབ་མཁན། ག་རེ་ཡིན་ན་བྱེད་ཐུབ་མཁན། སྐད་དང་གང་ཅིའི་ཐོག་ནས་ཅིག་གི་འཇོན་ཐང་ཡོད་མཁན་མི་གང་ཟག་ཅིག་རེད། རེད་བ། ལོ་ཆུང་ཆུང་རེད། ད་ཁོ་ལོ་ཆུང་ཆུང་ད་ལྟ་ཁོ་ལས་འགུལ་སྤེལ་ནས་ལོ་བཞི་ལྔ་དྲུག་བདུན་འགྲོ་ཚར། ད་བོད་རྩ་དོན་ཁོ་རང་རྐྱང་རྐྱང་ལ་ཁོ་རང་གི་ཅིག་གི་མ་འོངས་པ་ཅིག་གི་མི་ཚེ་ཟིན་མེད་དང་མི་ཚེ་ནང་ལ་ཡ་ཅིག་གི་སོ་སོ་ལས་ཀ་ཡག་པོ་བྱས་སོ་སོ་དངུལ་བཟོས་དེ་འདྲ་བསམ་བློ་ཁོ་རང་བཏང་གི་མི་འདུག་བ། རྩ་དོན་རང་ལ་བསམ་བློ་བཏང་། ད་དཔེ་ཉུང་ཉུང་རེད་བ། དེ་འདྲའི་བསམ་བློ་བཏང་ཐུབ་མཁན། ད་དེ་འདྲའི་ལ་ཡ་ད་ང་ཚོ་གི་བོད་པའི་ལས་མ་དག་པ་དེ་འདྲས་ཀྱི་དམྱལ་བ་འགྲོ་མཁན་མི་ཁ་ཤས་ཅིག་གིས་དེ་འདྲ་ཁོ་ལ་ཡ་མཚན་སྨད་ཞུ་ཡ་དེ་འདྲས་བྱས་ད་ལས་རྒྱུ་འབྲས་བཟུང་གི་མ་རེད་ད། ང་མཚམས་མཚམས་ང་རང་དཀོན་མཆོག་གསུམ་ཅིག་སེམས་པ་སྐྱོ་བ་དེ་འདྲས་ཅིག་དྲན་གྱི་འདུག་ག་རེ་ཟེར་ན། ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ཅིག་རེད་ཟེར། ད་ང་རང་ཚོ་དོན་གཅོད་མི་ལུས་རིན་པོ་ཆེ་ཐོབ་མཁན་གང་ཟག་བོད་པ་དེ་ཚོ་རེད་ཟེར་གྱི་ཡོད་རེད་ད། བོད་པའི་ནང་ལོགས་ལ་ཧ་ལས་པའི་གི་དེ་འདྲས་ལས་རྒྱུ་འབྲས་མེད་མཁན་དེ་འདྲས་མི་དེ་འདྲས་མང་པོ་འདུག་བ། དཔེ་མི་སྲིད་པའི་དཀོན་མཆོག་གསུམ་ཕྲག་དོག་ཞེ་སྡང་ཆགས་སྡང་འགྲན་སེམས་ལས་མི་རུང་བ་དེ་འདྲ་རྐྱང་རྐྱང་མང་པོ་འདུག་ད། ད་ཐ་ན་ཁོ་རང་ད་སངས་རྒྱས་སྐྱབས་ལགས་ཁོ་རང་ད་སོ་སོ་གི་དུས་ཚོད་བཏོན་ནས་སོ་སོ་རང་གི་དཀའ་ལས་བརྒྱབ་ནས་ཨ་ནི་བོད་རྩ་དོན་ལ་ལས་འགུལ་སྤེལ་མཁན་ནས་དེ་ལ་གཞན་དག་མི་ད་ལྟ་མཆན་གོ་བརྡ་བྲིས་མཁན་དེ་ཚོ་ཉི་མ་གཅིག་སོ་སོ་གི་དོན་དུ་གཅིག་གི་རྩ་དོན་དེ་དག་ལ་ལས་ཀ་བྱེད་མ་མྱོང་མཁན་དེ་འདྲའི་མི། ད་ལྟ་ཧ་གོ་མ་དེ་ཚོ་རྒྱ་མི་ཕོ་བཟང་མཁན་ཡིན་འགྲོ། དྲང་པོ་བཤད་དེ་འདྲའི་ཅིག་བྲིས་པ་དང་བོད་རྩ་དོན་ལས་འགུལ་སྤེལ་མཁན་ཉུང་ཉུང་ནང་ནས་ལས་འགུལ་སྤེལ་མཁན་གཅིག་ཡོད་པ་དེ་ཁོ་མར་སྤར་བ་དང་ཡར་འགྲོ་མ་བཅུག་ཡ་དང་དེ་ལ་ཡ་ཨ་ནི་དཔེ་མ་རབས་ཀྱི་དེ་འདྲའི་ཡི་གེ་སྡུག་ཅག་དེ་འདྲའི་བྲིས་དེ་ཚོ་རྐང་བཙུགས་ནས་ཨ་ནི་གཅིག་གི་བོད་ཀྱི་རྒྱ་མིའི་འོག་ལ་མགོ་བཏང་མཁན་དེ་འདྲའི་མི་རིགས་དེ་འདྲ་གིས་བྲིས་ཀྱི་ཡོད་པ་གསལ་པོ་རེད་བསམ་གྱི་འདུག་ངས་དེ། འདི་ང་ཚོ་ད་ད་ལྟ་སངས་རྒྱས་སྐྱབས་ལགས་ཁོ་རང་གི་དྲ་རྒྱ་ནང་འགྲོ་བའི་སྐབས་དུ་མཆན་བྲིས་མཁན་དེ་ཚོ་ང་ཚོ་འདི་ཚོ་དངོས་གནས་བྱས་ན་དབུས་གཞུང་གི་ཅིག་དེ་འདྲའི་གསང་བ་དེ་བདེ་སྲུང་ནས་དེ་འདྲའི་ཅིག་ཞིབ་འཇུག་ནན་ཏན་བྱེད་དགོས་རེད་བསམ་གྱི་འདུག་འདི་མཆན་སྡུག་ཅག་བྲིས་མཁན་དེ་ཚོ་དེ་ཚོ་ཏན་ཏན་དེ་ཚོ་འབྲེལ་བ་ཅིག་ཡོད་ཐག་ཆོད་ཡོད་དེ་ཡོད་དགོས་རེད་མ་གཏོགས་གཞན་དེ་འདྲའི་བྲིས་མི་སྲིད་པ་དེ་འདྲ་རེད། ད་ང་རང་ཚོ་བོད་པའི་བོད་པ་ཅིག་གིས་ད་དུས་ལས་འགུལ་སྤེལ་མཁན་ད་འདི་ཁོ་རང་ད་ང་རང་ཚོ་ནང་དྲག་ཤོས་དེ་རེད། ལས་འགུལ་སྤེལ་མཁན་ད་དེ་ཡས་ཁོ་སྤེལ་མ་བཅུག་ཡས་ཀྱི་ད་ཐབས་ལམ་སྡུག་ཤོས་དེ་འཚོལ་གྱི་འདུག་རྐང་བཙུགས་ནས་ཁོ་ད་ཡ་གཅིག་གི་ཁོ་ཁོང་ཁྲོ་ཟ་ནས་རྗེས་མ་མ་འོངས་པ་མ་བྱེད་ཐབས་ཤེས་བྱས་དོན་དག་ལ་སྐད་ཆ་འདྲ་མི་འདྲ་འདི་འདྲ་བཤད་ཀྱི་འདུག་ད་ཞལ་འདེབས་སྤྲད་ཁོར་ཞལ་འདེབས་མ་སྤྲད་ན་ཁོའི་འཚོ་བ་ག་འདྲ་སྐྱེལ་དགོས་རེད། ཁོས་ད་ལྟ་རྩ་དོན་སྒང་ལས་འགུལ་ག་འདྲ་སྤེལ་དགོས་རེད། དྲང་པོ་བཤད་ན། ད་འདི་ཁོ་རང་ཚོ་བྲིས་མཁན་དེ་ཚོ་གི་སྒོར་མོ་གཅིག་ཞལ་འདེབས་རྒྱག་མཁན་དེ་འདྲ་མི་མ་རེད། དྲང་མོ་ད་ཞལ་འདེབས་རྒྱག་མཁན་ལ་ཡང་ཆགས་པ་སྐྱེ་མཁན་ཕྲག་དོག་ཟ་མཁན་འགྲན་སེམས་བསམ་བློ་དེ་འདྲའི་སྡུག་ཅག་བཏང་མཁན་དེ་འདྲ་རེད་འདུག་བ། མི་དེ་ཚོ་རིགས་དེ། དེ་ཚོ་འགྲོ་ཚོ་དཀོན་མཆོག་གསུམ་ང་ཚོ་ལས་རྒྱུ་འབྲས་མེད་པ་ལས་ཀ་རེད་ད། ང་རང་ཚོ་བསམ་བློ་བཏང་དགོས་འདུག་ཨ་ནི་བསམ་བློ་ཡག་པོ་བཏང་རོགས་གནང་ཞུ་ཡས་ཡིན་རེད་བ། ཨ་ནི་སངས་རྒྱས་སྐྱབས་ལགས་ཁོ་རང་ལ་ཡ་རྒྱབ་སྐྱོར་མི་མང་ཚང་མས་ཀྱི་ང་རང་འབོད་སྐུལ་རང་ཡིན། ཨ་ནི་སངས་རྒྱས་སྐྱབས་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་ཁོ་རང་ག་ནས་ས་ག་ནས་ཕེབས་ཀྱི་འདུག་ན་དེ་ལ་ལམ་ཁ་ལ་ཡ་རྒྱབ་སྐྱོར་མཉམ་ཞུགས་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་ཞལ་འདེབས་གང་མང་མང་གནང་རོགས་གནང་ཞུ་ཡས་ཡིན། ཁོ་རང་ལ་ཡ་ད་དངུལ་གཅིག་གི་འགྲོ་སོང་བཏང་ཡས་དང་སེ་ཀལ་བཟོ་ཡས་དང་དེ་ཚོ་བེད་སྤྱོད་བཏང་ཡས་ཚང་མ་ལོ་དངུལ་མེད་པ་ན་ཁོ་བྱེད་ཐུབ་ཡས་ཡོད་མ་རེད་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་མི་མང་གིས་གང་མང་མང་རྒྱབ་སྐྱོར་གནང་ནས་དངུལ་གང་མང་མང་ཞལ་འདེབས་གནང་རོགས་གནང་ཟེར་འབོད་སྐུལ་རང་ཡིན་རེད་བ། དེ་ང་ཞུ་འདོད་བྱུང་སོང་། ཨ་ནི་སངས་རྒྱས་སྐྱབས་ལགས་ཡིན་ན་ཡང་ཅིག་ཁོ་རང་སེམས་ཤུགས་ནམ་ཡང་མ་ཆག་རོགས་བྱེད་ཞུ་ཡས་ཡིན་རེད་བ། ད་དེ་འདྲའི་རྐང་བཙུགས་ནས་ཁྱེད་རང་ལ་ཡང་ཁྱེད་རང་གི་ལས་འགུལ་དེ་འདྲའི་གི་དཀའ་ལས་ཞེ་པོ་བརྒྱབ་ཚར་རེད། དཀའ་ལས་མང་པོ་བརྒྱབ་པ་རེད་དྲང་པོ་བཤད། ད་དེ་ལ་ཡང་མི་རེ་ཟུང་ཅིག་གིས་ཕྲག་དོག་ཞེ་སྡང་འདི་གི་ཐོག་ནས་ཁྱེད་རང་ལ་ཡང་རྐང་བཙུགས་ནས་རྗེས་མ་མ་འོངས་པ་དེ་འདྲའི་གི་ལས་འགུལ་མ་སྤེལ་གི་ཐབས་ཤེས་ད་མཐའ་མ་དེ་འོ་དེ་འདྲའི་ཅིག་འཚོལ་གི་ཡོད་རེད། དེ་བྱས་ནས་ཁྱེད་རང་ལ་གང་སྡུག་སྡུག་ཞིག་བྲིས་སོང་ན་རྗེས་མ་མ་འོངས་པ་ཁྱོད་ཁོང་ཁྲོ་ཟ་ནས་ལས་ཀ་དེ་བྱེད་ཀྱི་མ་རེད་ཟེར་ནས་ཁོ་རང་ཚོ་གི་དེ་འདྲའི་གི་རེ་བ་བྱེད་ཀྱི་ཡོད་རེད། དེ་ག་དུས་ནས་ཁྱེད་ཀྱི་བསམ་བློ་དེ་ཁ་གཏད་བཅག་བྱས་ནས་ཁྱེད་རང་གི་བོད་ཀྱི་རྩ་དོན་ལ་ལས་འགུལ་སྤེལ་རོགས་གནང་ཞུ་ཡས་ཡིན་རེད་བ། ཨ་ནི་གཅིག་གི་སངས་རྒྱས་སྐྱབས་འདྲ་བོ་བྱས་ན་ཁོ་རང་ཕ་མ་སྤུན་མཆེད་པུ་ར་བོད་ལ་ཡོད་ན་ཁོ་རང་བློས་བཏང་བྱས་ནས་ཨ་ནི་སོ་སོ་གི་རྩ་དོན་དེ་གལ་ཆེ་བརྩིས་ནས་ཨ་ནི་དེ་འདྲའི་ཅིག་གི་ཁོ་རང་ལས་འགུལ་སྤེལ་གྱི་ཡོད་རེད། ང་རང་ཚོ་དཔེ་བཞག་ང་རང་ཚོ་བོད་པ་ཚོ་རང་དབང་ལུང་པ་ཡོད་མཁན་དེ་ཚོ་གི་སོ་སོ་བོད་ལ་འགྲོ་ཡའི་དོན་དག་ལ་ཡ་སྐད་འབོད་ཉི་མ་གཅིག་མ་ཡོང་མཁན་དེ་འདྲ་ཡོད་རེད་བ། དྲང་པོ་བཤད་ན། ཁོ་རང་ཕ་མ་སྤུན་ཀྱག་པུ་ར་བོད་ལ་ཡོད་ན་ཁོས་སྐད་འབོད་ཉི་མ་གཅིག་མ་བྱས་པ་ཁོས་སྐད་འབོད་རྒྱག་མཁན་མི་ཞིག་གང་ཟག་ཆགས་བསྡད་ཡོད་རེད་བ། དེ་ང་ཚོ་བསམ་བློ་བཏང་དགོས་རེད་བ། དྲང་པོ་བཤད་ན་ཁ་ཤས་སོ་སོ་ཕ་གི་ལ་དོན་དག་སོ་སོ་དོན་དག་བོད་ལ་འགྲོ་ཡའི་དོན་དག་ལ་ཡ་སོ་སོ་སྐད་འབོད་ཉི་མ་གཅིག་འགྲོ་ཕོད་ཀྱི་ཡོད་མ་རེད། རྒྱ་མི་གུང་ཁྲན་མདུན་ལ་འདོན་ཕོད་ཀྱི་ཡོད་མ་རེད། གདོང་པ་སྟོན་ཕོད་ཀྱི་ཡོད་མ་རེད། ཁོ་རང་སོ་སོ་ཕ་མ་སྤུན་མཆེད་པུ་ར་བོད་ལ་ཡོད་ན་བི་ཁོ་རང་བློས་བཏང་བྱས་ནས་ང་རང་རྩ་དོན་ག་རེ་བྱེད་སོང་ན་ཧ་ལས་པའི་ལས་ཀ་ལས་འགུལ་ཆེན་པོ་སྤེལ་རོགས་དགོས་རེད་བ། དེ་ངེད་ཀྱི་དབུས་གཞུང་ལ་ཡང་། ང་རང་ཚོ་དབུས་གཞུང་ཡ་གི་གྲོས་ཚོགས་ནང་ལ་ཡ་སྐུ་མཁྱེན་འབོད་སྐུལ་རང་ཡིན། ཨ་ནི་ཁོ་རང་ལ་ཡ་ཨ་ནི་གཅིག་གི་ཏན་ཏན་ཨ་ནི་དབུས་གཞུང་གི་རང་ནས་ང་རང་ཚོ་ཨ་ནི་བོད་གཞུང་གི་ཨ་ནི་གྲོས་ཚོགས་ནས་ཨ་ནི་གཅིག་གི་ཁོ་རང་ལ་ཡ་བྱ་དགའ་དང་གཏའ་མ་ཞིག་གནང་རོགས་གནང་ཞེས་འབོད་སྐུལ་ཡིན། གནང་དགོས་གལ་ཆེན་པོ་རེད། དེ་འདྲའི་རེ་ཟུང་ལས་འགུལ་སྤེལ་མཁན་དཔེ་ཉུང་ཉུང་རེད། ཁོ་རང་འདྲ་བྱས་ན་ལས་འགུལ་གཅིག་གཉིས་མ་རེད། ལས་འགུལ་ལོ་ལྔ་དྲུག་མང་པོ་སྤེལ་ཚར་རེད། ལས་འགུལ་དེའི་ལས་འགུལ་ཆུང་ཆུང་དེ་འདྲ་མ་རེད། ལས་འགུལ་ཉི་མ་གཅིག་གི་ལས་འགུལ་དེ་འདྲ་མ་རེད། ཁོ་རང་གི་ཟླ་བ་ཟླ་བ་ལས་འགུལ་སྤེལ་མཁན་དེ་འདྲ་རེད། གང་ཟག་རེད་བ། དེ་ཡིན་དུས་ཙམ་པ་ང་ཚོའི་བོད་གཞུང་གིས་དེ་འདྲར་བདག་པོ་རྒྱག་ཡ་དཔེ་གལ་ཆེན་པོ་རེད། བདག་པོ་རྒྱག་དགོས་ཡ་ཆགས་ཀྱི་ཡོད་རེད། རེད་བ། དེ་འདྲའི་དྲང་པོ་བཤད་ན་དེ་འདྲའི་བྱེད་མཁན་དེ་འདྲ་ལ་སྲུང་སྐྱོབ་བྱེད་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཁོ་རང་རེད་བ། ཁོ་རང་བློས་བཏང་བྱེད་དགོས་རེད། ང་རང་ཚོ་མི་མང་གིས་དེ་འདྲའི་སྡུག་ཅག་བྲིས་མཁན་དེ་ཚོ་ཞིབ་འཇུག་ནན་ཏན་བྱེད་དགོས་རེད། དྲང་པོ་བཤད་ན་དེ་ཚོ་འདྲ་བོ་ཚོ་ཟིན་ནས་རྒྱ་པུ་ལིས་ལ་ག་བ་རྩིས་སྤྲད་དགོས་ན་རྩིས་སྤྲད་དགོས། རྒྱ་མི་གུང་ཁྲན་ག་གི་མགོ་བཏགས་ཡིན་ན་མགོ་བཏགས་ཡིན་ན་དེ་ཚོ་གཞུང་ནས་ཁེ་ན་ཌ་གཞུང་ཡིན་ན་ཤིང་ཕུད་དགོས་རེད་མ། རྒྱ་ནག་གཞུང་ལ་ཕར་བཏང་དགོས་རེད། ཁོ་རང་མགོ་བཏགས་ཚ་ལ་ཕར་བཏང་དགོས་རེད་མ་གཏོགས་དེ་འདྲས་ང་ཚོ་ཅིག་གི་དེ་ཚོ་རིགས་འདི་གི་སྡུག་ཅག་བྱེད་མཁན་དེ་ད་དུང་ང་ཚོ་ལྷོད་ཡངས་བྱས་ནས་བཞག་སོང་ན་ཡག་པོ་ཡོད་མ་རེད་བསམ་གི་འདུག་དེ་ཚོ་རིགས་འདི་མང་རུ་མང་རུ་འགྲོ་གི་རེད་བ། དྲང་པོ་ཡིན་ད། དེ་ཡིན་ནི་ཅིག་གི་སངས་རྒྱས་སྐྱབས་ལགས་དངོས་གནས་ཀྱི་དྲང་པོ་བཤད་དཀའ་ལས་ཧ་ལས་པའི་སྐྱོན་གྱི་འདུག་དྲང་པོ་བཤད་ང་རང་མ་ཤི་བར་དུ་ཁྱེད་རང་གིས་དེ་འདྲའི་ལས་འགུལ་ཡག་པོ་དེ་འདྲ་སྤེལ་ཐུབ་ཞེས་སྨོན་ལམ་རྒྱག་གི་ཡིན་རེད་བ། དྲང་པོ་བཤད་ད། རྒྱབ་སྐྱོར་གང་ཐུབ་ཐུབ་འབད་རྩོལ་ཞུ་གི་ཡིན་རེད་བ། ང་རང་ཚོ་མི་མང་ཚང་མས་རྒྱབ་སྐྱོར་གནང་དགོས་རེད། དྲང་པོ་བཤད། འདི་སེམས་པ་ལ་དྲན་རོགས་གནང་ཞུ་ཡས་ཡིན་རེད་བ། ད་ད་རེས་དེ་འདྲའི་འདྲ་ཅིག་ང་རང་ད་ག་བརྙན་ཐུང་ཅིག་བཟོས་ངེས་ཤིག་གྲོགས་སུ་ག་རེ་ཟེར་ན་སྙིང་རྗེ། ཁོ་རང་ལས་འགུལ་སྤེལ་དཀའ་ལས་བརྒྱབ་དེ་འདྲས་བྱས་ཨ་ནི་ཁོ་རང་ལ་སྡུག་ཅག་བྲིས་ཟེར་ན་ང་ཚོ་མི་ཚང་མ་ཁ་བཙུམ་བསྡད་དེ་ན་ཡོང་གི་མ་རེད། དེ་ལ་ང་ཚོ་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་དགོས་རེད། འདི་ག་ལ་ཡང་ལངས་ཀྱི་ཡོད། ང་རང་ཡང་ལངས་ཡིན་རེད་བ། སངས་རྒྱས་སྐྱབས་ལ་ཡང་རྒྱབ་སྐྱོར་ཡོད། སངས་རྒྱས་སྐྱབས་ཀྱི་ཆེད་ཕྱག་ལས་གནང་རྒྱུ་དེ་ལ་དངོས་གནས་ཀྱི་ཧ་ལས་པའི་ང་ཚོ་བོད་རྩ་དོན་ལ་ཕན་ཆེན་པོ་ཐོགས་ཀྱི་འདུག་ཟེར་བ། དྲང་པོ་བཤད་ད། དེ་འདྲས་རེད་ཤེས་དེ་འདྲས་ཀྱི་ཞུ་འདོད་བྱུང་སོང་། ཨ་ནི་ད་རེས་བརྙན་ཐུང་འདི་དེ་འདྲས་ར་ཆགས་སོང་། ཨ་ནི་མི་མང་ཚང་མ་ལོག་གི་སངས་རྒྱས་སྐྱབས་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན་རེད་བ། ལྷན་རྒྱས་ཚོ་ཚང་མ་ལོག་ང་རང་ཚོ་བོད་པ་ཤ་ཁྲག་གཅིག་པ་སུ་སུ་སུ་གི་ང་རང་ཚོ་རྩ་དོན་ལས་འགུལ་སྤེལ་མཁན་སུ་འདྲ་ཅིག་ལ་དེ་ང་ཚོ་མི་མང་ཚང་མ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་མཐའ་མ་དེ་འདྲས་ཞུ་འདོད་བྱུང་སོང་།